BBC གསར་ཁང་ངོས་ནས་ཊེ་སི་ལ་དང་། ཨེགས་པེང་། ཞའོ་མི། ཇི་ལི་བཅས་ཀྱིས་ཁོང་ཚོར་བསམ་ཚུལ་གང་ཡོད་བཅས་འབྲེལ་བ་བྱས་ཡོད་ཡིན་པ། སྤྱིར་དཀའ་ངལ་དེ་དག་འཕྲད་དགོས་དོན་གཙོ་བོ་དེ་ནི། ཊེ་སི་ལའི་མོ་ཊའི་བཟོ་བཀོད་ཡང་ན་ཌི་ཛའིན་དེ་ནི་མོ་ཊའི་སྒོའི་ནང་གི་སྒོ་སྐྱོགས་དེ། བཟོ་བཀོད་དེས་རྒྱ་ནག་ནང་གི་ཚོང་ལས་ཀྱི་ཊེ་སི་ལ་ལ་མིག་དཔེ་བལྟས་ཏེ་བཟོས་པར་བརྟེན། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། དེ་ཡང་འཛམ་གླིང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་ཅིག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་BBC གསར་ཁང་ནས་ཉེ་ཆར་མོ་ཊའི་ཚོང་ལས་ཊེ་སི་ལ་ཁོ་ཚོས་རྒྱ་ནག་ནང་དུ་མོ་ཊ་ས་ཡ་3་ཙམ་ཕྱིར་འཐེན་བྱས་པས། གང་ལ་ཟེར་ན་ཁོ་ཚོས་མོ་ཊའི་ནང་གི་སྒོ་ཕྱེ་རྒྱུའི་སྒོ་སྐྱོགས་ཡང་ན་door handles ནང་ལོགས་ནས་གསལ་པོ་མཐོང་རྒྱུ་མེད་པས། དེས་མོ་ཊའི་བདེ་འཇགས་ལ་སྐྱོན་རྒྱག་གི་ཡོད་པར་བརྟེན། ཊེ་སི་ལ་ཚོང་ལས་ནས་རྒྱ་ནག་ནང་གི་མོ་ཊ་དེ་འདྲ་མང་པོ་ཞིག་སློག་བྱས་ཡིན་པར་དེའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་རིང་གི་ལས་རིམ་ནང་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་2026་ཟླ་བ་8་པའི་ཚེས་24་གཟའ་ཟླ་བའི་ཉིན་མོ་དེར་BBC ནས་གསར་འགོད་སྙན་ཐོ་ཞིག་བཏོན་པར། དེའི་ནང་བཀོད་རྒྱུ་ལ། སྤྱིར་གློག་གི་མོ་ཊའི་ཚང་མེད་ཀྱི་སྒོ་སྐྱོགས་ཡང་ན་door handles དེ་དག་གསལ་པོར་མཐོང་རྒྱུ་མེད་པས། དེ་འདྲའི་བཟོ་བཀོད་ཡང་ན་ཌི་ཛའིན་ཞིག་ཡོད་པར་དེ་ནི་གློག་གི་མོ་ཊ་མང་ཆེ་བར་དེ་འདྲ་ཡིན་པ། ཡིན་ན་ཡང་ཉེ་ཆར་རྒྱ་ནག་ནང་དུ་མོ་ཊ་བརྡབ་སྐྱོན་བྱུང་སྐབས། མོ་ཊའི་སྒོ་སྐྱོགས་ཡང་ན་door handles དེ་དག་མཐོང་རྒྱུ་མེད་པར་བརྟེན། མོ་ཊ་གཏོང་མཁན་དང་གཞན་མོ་ཊའི་ནང་ཡོད་པའི་མི་ཚོར་བདེ་འཇགས་ལ་དཀའ་ངལ་བཟོ་གི་ཡོད་སྟབས། མོ་ཊ་ས་ཡ་4་ཙམ་བཟོ་གྲྭ་སོ་སོས་ཕྱིར་ལོག་ལེན་ཡོད་པ་དང་། རྒྱ་ནག་ནང་གི་བཟོ་སྐྲུན་བྱས་པའི་ཊེ་སི་ལ་མོ་ཊ་ས་ཡ་2་ཚེག་98་ཡང་ན་ས་ཡ་3་མ་ཟིན་པ་ཙམ་ཞིག་ཕྱིར་ལོག་ལེན་ཡོད་ཡིན་པ། གོང་ལ་ཞུ་བའི་ནང་ལྟར་དེའི་རྒྱུ་མཚན་གཙོ་བོ་ནི། ཉེན་ཁ་ཡང་ན་མོ་ཊ་བརྡབ་སྐྱོན་བྱུང་སྐབས། ནང་ལོགས་ནས་མོ་ཊ་སྒོ་ཕྱེ་རྒྱུའི་སྒོ་སྐྱོགས་ཡང་ན་door handles རྣམས་མཐོང་རྒྱུ་མེད་པའི་གནས་སྟངས་ཐོག་emergency situations ཡང་ན་ཉེན་ཁའི་གནས་སྟངས་འོག་བདེ་འཇགས་ལ་དཀའ་ངལ་བཟོ་གི་ཡོད་སྟབས། མོ་ཊ་དེ་དག་ཐམས་ཅད་ཕྱིར་འཐེན་ཡང་ན་ཊེ་སི་ལ་ཚོང་ལས་ནས་ཕྱིར་ལོག་ལེན་ཡོད་པ། མོ་ཊ་ཕྱིར་ལོག་ལེན་མཁན་གྱི་བཟོ་གྲྭ་ཊེ་སི་ལ་མ་ཡིན་པའི་རྒྱ་ནག་གི་མོ་ཊ་བཟོ་མཁན་ཨེགས་པེང་དང་ཞའོ་མི། ཇི་ལི་བཅས་ཀྱི་ལས་སོ་སོས་མོ་ཊ་དེ་དག་ལ་ཡང་དཀའ་ངལ་གཅིག་མཚུངས་ཤིག་ཡོད་ཡིན་པ། ཊེ་སི་ལ་ལྟ་བུར་མཚོན་ན་མོ་ཊ་ཐམས་ཅད་ཕྱིར་ལོག་ལེན་ཏེ་ཁོ་ཚོས་མོ་ཊའི་ནང་ལོགས་ཀྱི་སྒོའི་ནང་དུ་ཉེན་ཁའི་རྟགས་ཅིག་སྦྱར་རྒྱུ་ཡིན་པ་དང་། དེ་མ་ཚད་ཁོ་ཚོས་སོཕ་ཝེར་ཡང་ན་མོ་ཊའི་ནང་གི་མ་ལག་མཉེན་ཆས་གསར་བརྗེ་བྱས་པ་ཡང་ན་software update བྱས་ཏེ་ཁོ་ཚོས་མོ་ཊ་ཐམས་ཅད་གལ་ཏེ་emergency situation ཡང་ན་ཉེན་ཁའི་གནས་སྟངས་འོག་ཚུད་ན་མོ་ཊ་ཐམས་ཅད་རང་བཞིན་ངོས་ནས་སྒེའུ་ཁུང་མར་སོང་སྟེ་ཕྱེ་རྒྱུ་ཡིན་པའི་གནས་སྟངས་ཤིག་བཟོ་རྒྱུ་ཡིན་པ། སྤྱིར་ད་ལྟའི་ཞིབ་བཤེར་ཡང་ན་སྒོ་ཡི་དཀའ་ངལ་དེ་ཡི་གནས་སྟངས་དེ་ཆགས་པའི་རྒྱུ་མཚན་དེ་ནི། ཉེ་ཆར་རྒྱ་ནག་ནང་དུ་ཞའོ་མི་ཟེར་བའི་ཚོང་ལས་དེ་ཡི་གློག་གི་མོ་ཊ་ཞིག་གདོང་ཐུག་བྱུང་བར་བརྟེན། སྐབས་དེ་དུས་ཁོང་ཚོས་བེ་ཊི་རི་ཡང་ན་གློག་འཇུག་སའི་གློག་རྫས་དེ་འཕྲོ་བརླག་ཕྱིན་ཏེ། ཉེན་ཁའི་དུས་ཚོད་སྐབས་སྒོ་རྩ་བ་ནས་ཕྱེ་རྒྱུ་མེད་པའི་གནས་སྟངས་ཆགས་པར་བརྟེན། ད་ལྟའི་ཆར་གཞུང་གི་ངོས་ནས་ཞིབ་བཤེར་བྱེད་ཀྱི་ཡོད་ཡིན་པ། ཡང་ཊེ་སི་ལ་མིན་པའི་ཚོང་ལས་གཞན་པ་ཁག་དེ་དག་གིས་ཊེ་སི་ལ་ནང་ལྟར་གྱི་མོ་ཊ་ཕྱིར་ལོག་བྱེད་རྒྱུ་ཡིན་མིན་སྐོར་གནས་སྟངས་གང་ཡང་གསལ་པོ་ཆགས་མེད་ཡིན་པ་དང་། BBC གསར་ཁང་ངོས་ནས་ཊེ་སི་ལ་དང་། ཨེགས་པེང་། ཞའོ་མི། ཇི་ལི་བཅས་ཀྱིས་ཁོང་ཚོར་བསམ་ཚུལ་གང་ཡོད་བཅས་འབྲེལ་བ་བྱས་ཡོད་ཡིན་པ། སྤྱིར་དཀའ་ངལ་དེ་དག་འཕྲད་དགོས་དོན་གཙོ་བོ་དེ་ནི། ཊེ་སི་ལའི་མོ་ཊའི་བཟོ་བཀོད་ཡང་ན་ཌི་ཛའིན་དེ་ནི་མོ་ཊའི་སྒོའི་ནང་གི་སྒོ་སྐྱོགས་དེ། བཟོ་བཀོད་དེས་རྒྱ་ནག་ནང་གི་ཚོང་ལས་ཀྱི་ ཏེ་སི་ལ་ལ་མིག་དཔེ་བལྟས་ཏེ་བཟོས་པར་བརྟེན། ད་ལྟའི་ཆར་མོ་ཊ་ཆ་ཚང་ལ་དཀའ་ངལ་གཅིག་མཚུངས་ཤིག་འཕྲད་ཀྱི་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ། ཡིན་ན་ཡང་གནད་དོན་དེ་དག་ཐོག་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་གསུང་སྟངས་བྱས་ན། ད་ལྟའི་ཏེ་སི་ལའི་ངོས་ནས་སྒོའི་ནང་དུ་ཉེན་ཁའི་རྟགས་ཀྱི་ཉེན་བརྡའི་རྟགས་ཤིག་སྦྱར་རྒྱུ་དང་། ད་དུང་software update ཡང་ན་མཉེན་ཆས་གསར་འཇུག་བྱས་པར་བརྟེན་ནས་སྒེའུ་ཁུང་ཕྱེ་རྒྱུ་དེ་ནི། གནས་སྐབས་ཀྱི་རྨ་ཆེན་པོའི་ཐོག་རྨ་རྗེས་ཆུང་ཆུང་ཞིག་བརྒྱབ་པར་མ་གཏོགས་རྒྱུན་རིང་གི་དཀའ་ངལ་སེལ་ཐབས་ཤིག་ཆགས་ཀྱི་མེད་པར་བཅས་བཤད་ཀྱི་ཡོད་ཡིན་པ། གོང་དུ་ཞུས་པའི་དཀའ་ངལ་དེ་དག་ལ་བརྟེན། རྒྱ་ནག་ནང་དུ་སྔར་ཟླ་བ་གཉིས་པ་ནས་བཟུང་། གལ་ཏེ། ནང་ནས་སྒོ་ཕྱེ་རྒྱུའི་དཀའ་ངལ་དེ་དག་གཅིག་མཚུངས་ཡོད་ན། རྒྱ་ནག་ནང་དུ་མོ་ཊ་དེ་དག་ཟླ་བ་དང་པོའི་ཚེས་1་2027ནས་བཟུང་། མོ་ཊ་དེ་འདྲའི་དཀའ་ངལ་ཡོད་པ་དེ་དག་ཁྲིམས་ལུགས་གསར་བ་ཞིག་བརྒྱུད། མོ་ཊ་དེ་ཐམས་ཅད་བཙོང་ཆོག་གི་མེད་པའི་གནས་སྟངས་རྒྱ་གཞུང་ནས་དེ་འདྲ་ཞིག་བཟོས་ཡོད་ཡིན་པ། དེ་མཚུངས་ཀྱིས་ཨ་རིའི་ནང་དུ་ཡང་ཏེ་སི་ལའི་མོ་ཊའི་སྒོའི་དཀའ་ངལ་ཐོག་ཞིབ་བཤེར་འགྲོ་བཞིན་ཡོད་པ་དང་། ཉེ་ཆར་གནས་ཚུལ་ཐོན་རྒྱུ་ལ། ཏེ་སི་ལ་མོ་ཊའི་ནང་ཕྲུ་གུ་ལྷག་སྟེ་སྒོ་ཕྱེ་མ་ཐུབ་པར་དཀའ་ངལ་འཕྲད་པའི་གནས་སྟངས་ཡང་བྱུང་ཡོད་པར་བརྟེན། ད་ལྟའི་ཆར་ཨ་རིའི་མོ་ཊའི་Safety Regulators ཡང་ན་མོ་ཊའི་བདེ་འཇགས་ཀྱི་ཐོག་ལས་ཀ་བྱེད་མཁན་ཚོས་དེའི་ཐོག་ཞིབ་བཤེར་བྱས་དང་བྱེད་མུས་ཡིན་པ། སྤྱིར་ཟླ་བ་བདུན་པའི་ནང་US National Highway Traffic Safety Administration ཡང་ན་ཨ་རིའི་རྒྱལ་ཡོངས་གཞུང་ལམ་འགྲིམ་འགྲུལ་བདེ་འཇགས་དོ་དམ་པས་ཁོ་ཚོས་བཤད་སྟངས་བྱས་ན། དེ་དཀའ་ངལ་དེ་ལ་བརྟེན། བདེ་འཇགས་ཀྱི་སྒྲིག་འཛུགས་ལ་བསྐྱར་ཞིབ་བྱས་ཏེ་གསར་དུ་སྒྲིག་འཛུགས་ཁག་ཅིག་བླུག་རྒྱུའི་གནས་སྟངས་ཆགས་ཀྱི་འདུག་ཅེས་བཤད་ཀྱི་ཡོད་ཡིན་པ། བཅས་ཀྱི་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་དེ་ནས་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།